ངོག་ཡུ་ཊུབ་གཟིགས་མཁན་སྤུན་ཟླ་བར་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་འདུག་ད་དེ་ཡུ་ཊུབ་ནས་ཚོ་གཟིགས་ཞུ་བསམ་པ་ནོ་ཉན་ན། ད་ད་ཞིག་དུས་ཚོད་ཚོ་ང་དང་སྤྱི་ཟླ་12པའི་ཚེས་པ་1ངས་ཡ་ད་རྒྱལ་བ་རིན་པོ་ཆེ་ཤ་དད་པ་ཡག་མཁན་ནིང་རྒྱལ་བ་རིན་པོ་ཆེ་ཤ་སེམས་གཏིང་ཤིན་ཏུ་ཡག་མཁན་གང་པའི་དུས་ཆེན་དྲན་གསོ་ཡ་ཡོད་གོ། དུས་ཆེན་ཁྱད་པར་ཅན་འདི་ཤོང་དུམ་བུར་ཡི་ཟིན་ཉེ་ན། རྒྱལ་བ་རིན་པོ་ཆེ་ཤ་ཞི་བདེ་ནོ་བེལ་ཞི་བདེ་གཟེངས་རྟགས་ནོ་བེལ་པིས་པ་རའིས་ཕུལ་ཡོད་གོ། དུས་ཆེན་ཁྱད་པར་ཅན་ཅིག་ཡིད་བྱུང་སོགས་དུམ་བུར་ཡི་ཅག་པོ་ལ་ད་དེ་ཞིག་ངས་རྒྱལ་བ་རིན་པོ་ཆེ་ཤ་ཞི་བདེ་གཟེངས་རྟགས་ཚོ་ཡི་ཅིག་ནོ་བེལ་བེར་ཀ་མི་ཊི་ནང་ངི་གཟི་ཉེས་ཕུལ་ཡོད་ནིང་ཅིག་ཨུ་ན་ཐ་ནོ་བེལ་ཞི་བདེ་གཟེངས་རྟགས་ནོ་བེལ་པིས་པ་རའིས་སུ་ག་ཡ་ཤོང་ངོ་འོང་ཅིག་ལོ་རྒྱུས་དེ་ཡ་ཡ་དོན་ཚན་ནེག་ཐོག་ཡ་ཞུ་ཡོད་ཡིན། ཅིག་ཡོངས་རྫོགས་སེ་བི་ཌིའོ་སུ་མི་ཤིན་ལྡན་པ་དེ་གཟིགས་ཞེར་དེ་ངས་ཞུ་ཡོད་ཡིན། ཨི་ཅིག་ད་ན་ཐ་ཅིག་ག་ཡ་འདི་ཉན་ན། རྩ་བའི་གང་པའི་མཁྱེན་གསལ་ལྟར་ཡིན་པོར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཉག་པོ་ལས། འཛམ་གླིང་ནས་ང་མི་ཡོངས་རྫོགས་སེ། རྒྱལ་ཁབ་དབུ་ཁྲིད་ཡོངས་རྫོགས་སེ། མཁས་དབང་ཡོངས་རྫོགས་སེ། ཞི་བདེ། ཞི་བའི་མཚོན་རྟགས་ངོ་ཐོག་ཡི་བའི་རྩིས་གནང་དུམ་བུར། ད་ཨི་ཅི་ག་ཡ་ཉན་ན། རྩ་བའི་ད་རྒྱལ་བ་རིན་པོ་ཆེ་བེ་ནང་ཡིན་ན། དེང་དུས་ཤེས་ཡོན་ཐོག་ག་ཨུམ་དུན་མི་ནང་འོ་དོ། མོ་ཌརན་ཨེ་ཇུ་ཀེ་ཤན་ཀོ་ལེཇ་ནས་ཨུམ་དུན་ག་ཕེབས་ཡ་ཅིག་མོ་ཌརན་ཨེ་ཇུ་ཀེ་ཤན་བའི་ཐབས་ཉེ་བོ་འདི་ངེ་ཅིག་དེ་ད་ལྟ་ང་དང་འཚེ་མེད་ཞི་བའི་ལྟ་གྲུབ་ཀ་སློབ་སྦྱོང་ཡ་ཡ་ཨི་ཅིག་ཐོན་ཉེ་གུ་ནི་ཨུམ་དུན་ལ་ཟས་མི་ནུམ་ཤིན་ད་རེད། ནང་པ་སངས་རྒྱས་པ་གཞུང་ནས་ང་གསུང་ཉེ་གུ་འཚེ་མེད་ཞི་བའི་ལྟ་གྲུབ་ཅིག་ཉམས་ལེན་གནང་སེ། ཨི་ཅིག་མ་ཚད་ང་དང་རྒྱ་གར་བདག་ཉིད་ཆེན་པོ་གྷན་དྷི་ཇི་སེ་ལམ་སྟོན་གནང་འོ། འཚེ་མེད་ཞི་བའི་ལྟ་གྲུབ་ཡིད་ཟུང་འབྲེལ་ཐོག་ཡ་ཡ། ཨི་ཅིག་ད་ང་དང་བོད་དོན་སེལ་ཐབས་ཡིན་ན་རང་འཚེ་མེད་ཞི་བའི་ལྟ་གྲུབ་གཙོ་བོ་གཞི་བཟུང་ཡ་ཨི་ཅིག་ཕྱག་ལས་གནང་ཁོ་རོག་གྲུབ་འབྲས་ག་བརྟེན་ཡ། གྲུབ་འབྲས་དེ་ཡིན་པོར་ཨི་ཅིག་མ་ཚད་དེ་ཅིག་ང་དང་བོད་དོན་སེལ་ཐབས་ཐིག་མི་ནོ་ཡ་ཡ། འཛམ་བུ་གླིང་སྤྱི་ཡོངས་ནས་ང་ཡིན་ན་རང་རྒྱལ་ཁབ་ནི་རྒྱལ་ཁབ་ཕན་ཚུན། མི་རིགས་ནི་མི་རིགས་ཕན་ཚུན། ཨི་ཅིག་ཁྱིམ་ཚང་ཕན་ཚུན། ཨི་ཅིག་མི་སྒེར་དེ་ཡིན་ན་རང་སྤུན་ཟླ་བར་ཕན་ཚུན། ཟི་དེ་ཟི་ཡིན་ན་རང་མཐུན་སྒྲིལ་ཅིག་རྩ་བ་ཅིག་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་བམ། ཅིག་བྱམས་སྙིང་རྗེ་ཡིད་གཞི་བཟུང་ཐོག་ཡ་ཡ་ཅིག་བཀའ་སློབ་གནང་འོ་ནིང་ཅིག་རྒྱལ་བ་རིན་པོ་ཆེ་བེ་ནང་ཡིན་ན་ཡང་ཕྱག་ལས་ཨི་ཅིག་གནང་ཁོ་རོག་གྲུབ་འབྲས་ག་བརྟེན་ཡ་ཅིག་འཛམ་གླིང་ནས་ང་ད་མི་མཁས་དབང་ཡོངས་རྫོགས་སེ་ད་ཞི་བདེའི་གཟེངས་རྟགས་ཚོ་ཅིག་རྒྱལ་བ་རིན་པོ་ཆེ་ཞིག་ཕུལ་དགོས་ནི་ངས་ཡ་ནོ་བེལ་པིས་པ་རའིས་ཚོ་ཨི་ཅིག་དབུ་ཡ་མོས་མཐུན་ར་ཡ། ཨི་ཅིག་ཨི་ཕུལ་ཉུ་གུ་དུས་ཆེན་འདི་ད་དེ་ཞིག་བྱུང་དོ་ཡིན་པོར། ཨི་ཅག་པོ་ལས་རྒྱལ་བ་རིན་པོ་ཆེ་ཤ་ཞི་བདེའི་གཟེངས་རྟགས་ཕུལ་ལུགས་ཕུལ་སྟངས་ཅིག་ཨུམ་དུན་ཡིན་པོར་ཨི་ཅིག་དོན་ཚན་དེ་ཡ། ཨི་ཅིག་དོན་ཚན་གཉིས་པ་ཅིག་ག་ཡ་ནི་ཉན་ན། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཉོ་ཚོ། ནོ་བེལ་པིས་པ་རའིས་ཉོ་ཨུ་པ་རའིས་ཨེ་ཝར་ཚོ་བྱུང་རིམ་ཅིག་ག་ཡ་ནི་ཉན་ན། སྤྱི་ལོ་1833ནིང་སྤྱི་ལོ་1896བར་ག་འཁྲུངས་འོ། སུའི་ཌེན་ག་རྒྱལ་ཁབ་ག་འཁྲུངས་འོ། ཚན་རིག་པ་གྲགས་ཅན་ཨལ་ཕྲེཌ་ནོ་བེལ་ཉོ་ཅིག་གི་གསར་གཏོད་ཡ་ཉེ་བོ་དེ་ཡིན་པོར། ཨིད་ག་ཡ་ནི་ཉན་ན། ཨལ་བར་ནོ་བེལ་བེ་ནང་ངོ་ཏོ་དེ་ཆ་བཞག་པ་ཡིན་ན། ཨི་ཅིག་བེ་ནང་པྲིའུ་བྱས་ནས་ཀེ་མི་ཀལ་ཨུམ་དུན་ཐོར་ཚུར་མིག་སི་ཡ་ཡ། ཨི་ཅིག་རི་ཨེག་ཤན་ག་ཡ་འོང་དོ་ནམ་ཨུམ་དུན་ག་རི་སར་ཆི་ཡ་ཡུག་ནིང་ཨུམ་དུན་ཐུགས་སྣང་ཐེམ་ནོ་དེ་ཡ་ཡ། ཨི་ཅིག་ཨི་ཅེ་ད་ལེ་ལེམ་དེ་ཡ་ཡ། རི་ཨེག་ཤན་ར་ཡུག་ཨུམ་དུན་ག་རི་སར་ཆི་ཡག་པོ་ལས། ཨི་ཅིག་བེག་ཨི་ཅིག་ལམ་འགྲོ་མ་ག་ཡོ་ཡ་ཡ། ཨི་ཅིག་སའིཌ་ཨི་ཕེག་ཉེ་ཁོ་སོང་བས་ད། གཏོར་སྐྱོན་ཐེམ་འུ་ཡ་རོ་བུ་ལས་ཅིག་ཨི་ཅིག་མི་ནང་ཡིན་ན་ད་བེ་ཤེ་ཅིག་ མི་ཤི་ནོ་ཡ་ཡ་ཅིག་བེག་མིང་རྗེ་ངན་པའི་ངོ་ཐོག་དེ་བས་ཁྱབ་ལང་གི་ཡ། ཅིག་ལས་ཀ་ཅིག་ལམ་འགྲོ་མི་འགྱུར་ངོ་ཐོག་དེ་ར་སུམ་ཤིན་ད་རེ། ཤིན་ད་རེ་བེ་ནང་ངའི་སེམས་ཤུགས་མ་ཆག་འོ་ཡ་མུ་མཐུད་ཡ་ཨི་ཙེ་ག་ཉམས་ཞིབ་ཡ་ཡ་མཐར། ཕྱི་ལོ་1867། 1867་ཅིག་སུམ་རྗེས། ཨིད་ལོ་རྗེས་ཅིག་བེ་ན་ཨིད་ལས་ཀ་ཅིག་ལམ་འགྲོ་མཐར་ཕྱིན་ཡ། ཅིག་འཛམ་བུ་གླིང་ནས་ང་དགོངས་རྒྱུ་ཡ་ཅིག་བེ་ནང་ད། འཛམ་བུ་གླིང་ནས་ད་ཤོག་ཐག་ངོ་ཐོག་དེ་ཤོང་ཡ་ཅིག་རུབ། ཨ་རིག་ཌོ་ལར་ས་ཡ་གཡོར་ཐབས་ཡ་ཅིག་པད་ཤོག་ཤོང་འུམ་འདི་ར་སུམ་བུར། ཅིག་ཞུགས་ད། བེག་ཨིཆ་འབར་རྫས། འབར་རྫས་ཉེ་ཁོ་སོང་བེ་ད། བེ་སྤྱོད་ཉེ་གོ་ཨིཆ་ཅི། ཅིག་འཛམ་བུ་གླིང་ནས་ང་རྒྱལ་ཁབ་ནང་ངི་བེད་སྤྱོད་ལོག་པོ་མཐོང་ཡ། ཅིག་དམག་ནས་ང་ཡུས་ཡ་ཡ། ཅིག་གཏོར་ར་རྒྱུག་ནི་འུམ་དུ་ལ་གཡོར་ར་སོ་བེ་སེ། ཨིཆ་ནང་བེ་གཏོང་ཡ་ཞུགས་བེ་ན་འགྱོད་པ་ག་ན་རེ། བེ་ན་ཐོག་མའི་དམིགས་ཡུལ་ཅི། ལས་ཀ་ཡ་མེ་ནིང་ལས་ཀ་འུམ་དུན་ཀོའུ་ནིང་འུམ་དུན་ག་ཅིག་ད། ལས་ལེན་འདི་ཐོག་ཡ་ལས་ཀ་ཡག་ཏེ་ཡུག་བསམ་བློ་འུམ་དུན་འདི་འཁོར་ཡ་ཅོ་སུམ་ཤིན་ད་རེ། ཞུགས་ཨི་ཅིག་བེད་སྤྱོད་ལོག་པོ་མཐོང་བས་ཡག་པོ་ལས་ཅིག་བེ་ན་ཐ་སྐྱོ་ར་ཡ་འགྱོད་པ་ར་ཡ་ཅིག་འགྱོད་བཤགས་ཐོག་ག་ཅིག་བེ། བེ་ནང་ད། རུབ། ཨིད་འབར་རྫས་མུས་ཡ། ཚོང་ཞིག་མུས་ཡ་ཐབས་ཉེ་བོ་རུབ་ཅི། མར་རྩ་ག་ཉེ་ཡ། ཨི་ཅིག་ཐོག་ཨི་ཅིག་ང་ད་འཛམ་བུ་གླིང་ནས་ང་ད། ཞི་བདེའི་ཐོག་ཕྱག་ལས་གནང་མཁན་ཡིན་པོར། རྩོམ་རིག་ཐོག་ཕྱག་ལས་གནང་མཁན་ཡིན་པོར། ཤེས་ཡོན་ཐོག་ཕྱག་ལས་གནང་མཁན་ཡིན་པོར། ཨི་ཅིག་ཚན་རིག་ནས་ང་ཡིན་ན་ཡང་ད་ཅིག་ཀེ་མི་སི་ཊི་ཉེ་ལ་བ་ཡོ་ལོ་ཇི་ཉེ་ལ་ཨི་ཅིག་ཕི་སིག་སི་ཉེ་ལ་ནོ་མེ་འོང་འུམ་དུན་ཐོག་ད་ཇེ་ཇེ་ཉིད་ཀ་ན་ཤ་ཨི་ཅིག་ཨེ་ཝར་ཌི་དེ་བི་ཡུག་འོང་འུམ་དུན་གསར་གཏོད་གནང་ཡ་ཨིད་ནན་གོ་ད་དེ་ཤ་ང་དང་འཛམ་གླིང་ཞི་བདེ་ད་ནོ་བེལ་པིས་པ་རའི་སི་ཉེ་ཡ་ཞི་བདེ་ཐོག་ཕྱག་ལས་གནང་མཁན་ད་ཨིད་ན་ཤ་ཕུ་ཡུག་འུམ་དུན། གསར་གཏོད་གནང་ཉེ་གུ་ནན་གུ་ད་འཛམ་གླིང་ཞི་བདེ་གཟེངས་རྟགས་བཞེས་མཁན་གཡོར་གཡོར་ནོག་ནན་གུ་ད་ང་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨི་ཅིག་དེ་ཤོང་ཡ་ཨི་ཅིག་དུས་ཚོད་ཅིག་ད་དེ་ཕྱི་ཟླ་12་པ་ཚེས་1་ག་རི་འོང་འུམ་དུན་འདི་ནི་ཨི་ཅིག་ད་དེ་ཕྱི་ངའི་རྒྱལ་བ་རིན་པོ་ཆེ་ཤ་ཞི་བདེ་གཟེངས་རྟགས་ཕུལ་དགོས་སོ་ནིང་ཨི་ཅིག་འུ་ཞི་བདེ་གཟེངས་རྟགས་ཚོ་ག་ཡ་ཐབ་པོ་ཨི་ཅིག་སྐོར་མདོར་བསྡུས་ཏེ་ཞུ་ཚུགས་རྩིས་ལ་ཡིན། ཨི་ཅིག་གང་པས་ད་ལྟ་བསྟན་པ་གསན་གཟིགས་གནང་བ་ཆེ་ཐུགས་རྗེ་ཆེ་ཉེ་ཞུས་འདུག།